ད་ད་ལྟ་ངས་སྒང་ལ་ཡ་ཨ་ནི་ཅིག་སྐད་ཆ་ཁ་ཤས་ཅིག་ཞུས་པ་རེད། དེ་གི་ཨ་ནི་མ་ཞོར་འཕྲོས་འདྲ་བོ་དེ་སྐད་མ་ཚོ་ཆགས་ཡོང་གི་འདུག་དེ་འདྲ་ཡིན་དུས་ད་དཔེར་ན་བོད་ནང་ལོགས་ལ་ཡ་རང་ལུས་མེ་ལ་ཕུལ་མཁན་གྱི་བློས་གཏོང་ཆེན་པོ་ཞེ་དྲག་གནང་བཞིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མ་ལོགས་ལ་གུས་འདུད་ཡོད། གུས་བརྩི་ཡོད། སོ་སོའི་མི་རིགས་ལ་བཅངས་པའི་ག་ད་བློས་གཏོང་ཆེན་པོ་དེ་འདྲས་གནང་བཞག་པ་དེ་ལ་ཡ། སོ་སོའི་སེམས་ཀྱི་ནང་ལ་རིན་ཐང་ཆེན་པོ་ཞེ་པོ་ཅིག་བཞག་བྱས་ནས་ཡ་དེ་ཚོ་ལ་ཡ། རྒྱལ་གཅེས་ཀྱི་དཔའ་བོ་དང་དཔའ་མོ་ཟེར་བྱས་ནས་སོ་སོའི་གི་ངོས་ནས་དེ་འདྲས་ཀྱི་གདེང་འཇོག་ཆེན་པོ་ཞེ་དྲག་བརྩི་བསྡད་ཀྱི་ཡོད། ད་ག་ནང་བཞིན་བཙན་བྱོལ་ནང་ལོགས་ཆ་བཞག་པ་ནི་ཡང་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་ཨ་ནི། རང་ལུས་མེ་མཆོད་ཕུལ་བ་ཐེངས་མ་དང་པོ་དེ་ནས་བྱས་མ་བྱས་བྱས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་བཅས་བྱས་ནས་ད་ཁོ་རང་ཚོ་ཚེ་དབང་ནོར་བུ། འོ་དེ་འདྲས་བྱས་བྱས་ནས་ད་ཁོང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ག་ལ་གང་ཐུབ་ཀྱི་ཨ་ནི་འདུག་སེ་ཨ་ནི་བློས་གཏོང་ཆེན་པོ་ཞེ་དྲག་གནང་བྱས་ནས་རང་ལུས་མེ་མཆོད་ཕུལ་མཁན་བྱུང་བསྡད་ཡོད་རེད། དེ་ཚོ་ལ་ཡ་བློས་གཏོང་ཆེན་པོ་གནང་བ་དེ་སོ་སོའི་མི་རིགས་ལ་ཡ་དངོས་གནས་བརྩེ་བ་དང་ཨ་ནི་དེ་འདྲས་ཀྱི་ཨ་ནི་བློས་གཏོང་ཆེན་པོ་གནང་ཡོང་བ་དེ་ཚོ་འདྲས་ལ་ཡ་གུས་བརྩི་ཞུ་གི་ཡོད། རྒྱབ་སྐྱོར་ཞུ་གི་ཡོད། ནམ་རྒྱུན་ཡ་ཨ་ནི་ང་རང་ཚོ་ཨ་ནི་ཅིག་ལྷ་ཁང་ནང་ལོགས་ལ་ཡ་ཕྱིན་བྱས་སྐུ་མདུན་ཡིད་བཞིན་ནོར་བུའི་བཞུགས་ཁྲིའི་མདུན་ལ་ཡ་སྨོན་ལམ་བརྒྱབ་བྱས་ནས་ཡ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། ད་ག་ནང་བཞིན་གྱི་ཨ་ནི་བོད་མི་རིགས་སྤྱི་གི་བདེ་སྡུག་གི་དོན་དག་ལ་ཡ་དེ་འདྲའི་བློས་གཏོང་ཆེན་པོ་གནང་བཞག་པ་དེ་ཚོའི་གྲས་ཀྱི་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་ཚེ་རབས་ཨ་ནི་ཀུན་ཏུ་ཨ་ནི་བསགས་པའི་བྱས་བསགས་ལེགས་མཐོང་ག་རེ་ཟེར་དགོས་རེད། སྡིག་ཉེས་དང་དེ་ཚོ་ཚང་མ་ཅིག་དག་བྱས་རྣམ་མཁྱེན་རྒྱལ་བའི་གོ་འཕང་ཡ་ཐོབ་ཐུབ་པ། དེ་འདྲའི་གི་ཐོག་ལ་ཡ་མཆོག་གསུམ་རྒྱལ་བ་རྒྱ་མཚོ་ལ་ཡ་སོ་སོའི་ནམ་ཞག་རྒྱུན་དུ་ཡ་འདུག་སེ་བྱས་བྱས་ཨ་ནི་སྨོན་ལམ་རྒྱབ་པ་ཙམ་དུ་མ་ཟད་ཨ་ནི་དངོས་སུ་བཤམས་ཡག་ཡོད་པ་དེ་ཚོའི་གྲས་དེ་ཨ་ནི་ཀུན་བཟང་མཆོད་སྤྲིན་དང་ད་ག་ནང་བཞིན་ཡིད་ཀྱིས་སྤྲོས་པའི་ཐོག་ནས་ཡང་ཨ་ནི་ནམ་མཁའི་ཁམས་ཀུན་ཏུ་ཨ་ནི་ཅིག་ཨ་ནི་སོ་སོའི་གི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་འདིའི་གི་ཨ་ནི་སྣོད་བཅུད་དེ་ཡོངས་སུ་རྫོགས་པ་འདི་ཉིད་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡ་ཕུལ་བྱས་ནས་ཡ་ཨ་ནི་བོད་མི་རིགས་སྤྱི་ལ་ཡི་དང་རྒྱལ་ཁབ་ཀྱི་དོན་དག་ལ་ཡ་བློས་གཏོང་ཆེན་པོ་གནང་བཞིན་པའི་དཔའ་བོ་དཔའ་མོ་དེ་དག་གི་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། མངོན་མཐོ་ལྷ་མིའི་བདེ་བ་ཐོབ་ཡག་དེ་འདྲས་ལ་ཡ་སོ་སོའི་ནམ་ཞག་རྒྱུན་དུ་ཡ་སྨོན་ལམ་བརྒྱབ་བྱས་ནས་འོ་འདུག་སེ་སོ་སོ་བྱེད་བསྡད་ཀྱི་ཡོད། དེ་ཡིན་ན་སོ་སོ་དེ་བྱེད་དགོས་ཡག་གི་འགན་ཡོད་རེད། ང་རང་ཚང་མ་ལ་འགན་ཡོད་རེད། ངས་བྱེད་ཀྱི་ཡོད་ཟེར་བྱས་ནས་ལྷན་རྒྱས་ཚོ་ལ་ཡོད་བཤད་ཡག་ག་གེ་ཅིག་མེད། དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་པའི་ཐོག་ནས་ཨ་ནི་ངས་ད་རེས་དེ་ལ་ཡང་དམིགས་བསལ་གྱི་ཨ་ནི་ཞུ་ཡག་གཙོ་བོ་འདྲ་པོ་དེ་ག་རེ་རེད་ཟེར་དུས་ད་སྤེན་པ་ཚེ་རིང་ཟེར་མཁན་གྱི་བཀྲ་མ་ཤིས་པ་དེ་ཡར་སླེབས་པ་ནས་བྱས་བྱས་ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་དེ་ལྟ་སྲོལ་འདི་ཚོ་ཁྱོན་ནས་མེད་པ་རྦད་དེ་ཁོ་རང་རྩ་བརླག་ཕྱིན་བྱས་ནས་ད་དེ་རིང་ཁ་སང་ཡ་ཨ་ནི་བོད་པའི་གི་ཅིག་རྩ་དོན་ཨ་ནི་དེ་ནས་ཨ་ནི་རྩོད་མཁན་ཐོག་ལ་ཡ་ད་ཧ་ལས་པའི་ཉམས་ཆག་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཀྱི་ཡོད་པ། ད་ག་ནང་བཞིན་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་ཅིག་ཨ་ནི་བང་མཛོད་འདིའི་ནང་ལ་ཡོད་པའི་གི་ཨ་ནི་གཞུང་གི་མ་དངུལ་དེ་མར་ཉུང་རུ་ཉུང་རུ་འགྲོ་བསྡད་ཀྱི་ཡོད་པ་མ་གཏོགས་ཅིག་ལ་ཡ་དེ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡ་གཞུང་གི་མ་དངུལ་དེ་ཡར་འཕར་ཡོང་ཡ་དེ་ལ་རྩ་བ་ཉིད་ནས་མེད་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ད་མི་ངན་གྲལ་མགོར་སླེབས་པ་ཡིན་ན་བསྟན་པ་མགོ་ནས་བཤིག་ཟེར་བ་ནང་བཞིན་བྱས་བྱས་ད་སྤེན་པ་ཚེ་རིང་ནག་རིལ་གྱི་ལས་སྟངས་དེ་འདྲས་ཅིག་དང་ཟ་སྟངས་དེ་འདྲས་ཅིག་དང་འདུག་སྟངས་དེ་འདྲས་ཅིག་གི་ཐོག་ནས་ད་ད་ལྟའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཅིག་ཕྱི་ལོགས་ཀྱི་རྒྱལ་ཁབ་དེ་ཚོ་མང་པོ་ཅིག་གིས་མར་རྒྱལ་ཁབ་ཀྱི་ཐོག་ནས་ཡང་ག་རེ་ཟེར་དགོས་རེད། བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་ནམ་རྒྱུན་ལས་ཉིན་རེ་བཞིན་ཉིན་རེ་བཞིན་ཉུང་དུ་འགྲོ་བསྡད་ཀྱི་ཡོད་པ་གནས་སྟངས་དེ་འདྲས་ཅིག་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་འོ་དེ་འདྲས་ཅིག་ཆགས་ཀྱི་འདུག་དེ་འདྲས་ཡིན་པ་ཡིན་ཙང་ད་སྤེན་པ་ཚེ་རིང་གང་མགྱོགས་དེ་བཟང་སྤྱོད་ཀྱི་ཐོག་ནས་མར་དགོངས་པ་ཅིག་ཞུས་བཞག་པ་ཡིན་ན། ཨ་ནི་ང་རང་ཚོ་ཨ་ནི་ཅིག་བོད་པའི་སྤྱི་ཚོགས་དེ་ཅིག་གསོན་པོར་གནས་ཐུབ་ཡ་ལ་དགེ་མཚན་ཅིག་མེད་འགྲོ་བསམ་པའི་ཐོག་ནས་སོ་སོས་འདུག་སེ་ཞུ་གི་ཡོད། ཨ་ནི་རྗེས་ལ་ག་འདྲས། བོད་རྒྱལ་ལོའི་དྲ་ཚོམས་ནང་ལ་ཁྱུག་བྱེད་ཀྱི་ཡིན། དང་པོ་ཐོག་མ་དེ་ལ་ཡང་ཨ་ནི་ང་རང་ཚོ་བོད་རྒྱལ་ལོའི་དྲ་ཚོམས་ཀྱི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་དང་ད་ལྟ་སྤེན་པ་ཚེ་རིང་ལྕགས་སྡོང་ཟེར་ཡི་ད་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་མཐུན་སྒྲིལ་མེད་པ་བཟོས་ཡོད་རེད། ཨ་ནི་དེའི་རྒྱབ་སྐྱོར་བ་ཡིན་ཟེར་མཁན་དེ་ཚོས་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་རྒྱུ་ར་བལྟས་བྱས་ནས་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་ཆོལ་ཁའི་གི་ནད་ཡམས་ཀྱི་དུག་རླངས་འདི་ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཡིན་ཟེར་མཁན་གྱི་ཨ་ནི་ཨ་མདོ་ཀླད་སྟོང་བ་ཁག་ཅིག་གིས་བཟོས་ཡོད་རེད། ད་རྒྱུ་མཚན་དེ་ལ་བརྟེན་བྱས་ད་ལྟའི་ཆ་ལ་ཡ་ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་ཨ་ནི་རྩ་དོན་རྩོད་མཁན་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། དར་ནག་ཨ་མདོ་ཀླད་སྟོང་བ་ཁག་ཅིག་དང་དེའི་ཕྱོགས་སུ་གཏོགས་པའི་གི་ཨ་ནི་ཧུར་བརྩོན་པ་ཨ་ནི་དབུས་གཙང་གི་སྤོ་མོ་ཁ་ཤས་རྒྱུགས་བྱས་ནས་ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདི་ན་ཉལ་མ་བསྡད་ཆུ་མ་བསྡད། འོ་འདི་འདྲའི་བྱས་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དུས་ཚོད་དེ་གས་མ་སོང་འདི་འདྲའི་སྐྱེལ་བཞིན་འགྲོ་བསྡད་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་གིས་འདྲེ་ལག་བརྐྱངས་བྱས་རྡ་རམ་ས་ལ་ཡ། ཨ་ནི། ད་འདས་པའི་བརྒྱུད་རིམ་འདས་པའི་གི་བརྒྱུད་རིམ་དེ་ཚོ་འདི་མ་ཅིག་འགྲེལ་བཤད་འདྲ་བོ་ཞིག་བརྒྱབ་པ་ཡིན་ན། སྤེན་པ་ཚེ་རིང་གིས་རྡ་རམ་ས་ལ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དེ་ཁར་ལྟོ་ཕོགས་དེ་ཟས་བྱས་ནས། ཨ་ནི་རྐུབ་བཀྱག་ཚ་པོ་བཟོས་ནས་ད། ལོ་མང་པོ་ཞེ་དྲག་བསྡད་བཞག་པ་རེད། ད་སྤེན་པ་ཚེ་རིང་ལ་འཇོན་ཐང་རྣམ་དཔྱོད་ཡོད་རེད་པས་ཟེར་ལབ་པ་ཡིན་ན། འཇོན་ཐང་རྣམ་དཔྱོད་ཟེར་དེ་ཤིག་ཙི་ཟེར་ཅིག་སྟོན་ཡ་ཡོད་མ་རེད། ད་ད་རེས་སྤེན་པ་ཚེ་རིང་ཡ་སྲིད་སྐྱོང་རྐུབ་བཀྱག་སྒང་ལ་སྐྱེལ་ཡོང་ཡ་དེ། དེའི་རྒྱབ་སྐྱོར་བ་ཕྱོགས་སུ་གཏོགས་པའི་གི་མི་ངན་དེ་ཚོའི་གྲས་ཀྱི་ལྐོག་གཡོ་ངན་བྱུས་དང་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ཨ་ནི་འོས་ཤོག་རྐུ་མ་རྒྱག་རྒྱུ་ཨེ་འདྲ་ལྟ། འོས་ཤོག་གི་ཐོག་ལ་ཡང་འདྲ་མིན་སྣ་ཚོགས་བྱས་དེ་འདྲས་བྱས་བྱས། ད་སྤེན་པ་ཚེ་རིང་ཡང་སླེབས་སྟངས་འདྲ་བོ་དེ་དཔེ་ཐབས་སྐྱོ་བོ་ཞེ་པོ་ཅིག་སླེབས་ཡོང་པ་རེད་བ། ད་སླེབས་པའི་བརྒྱུད་རིམ་ནང་ལོགས་ལ་ད་སྤེན་པ་ཚེ་རིང་སླེབས་བྱས་བཙན་བྱོལ་གཞུང་གི་སྒྲིག་འཛུགས་ནང་ལོགས་ལ་འདྲེ་ལག་བརྐྱངས་བྱས། ད་ད་ལྟ་ལོ་གཅིག་དང་ལྷག་ཙམ་འགྲོ་བསྡད་ཀྱི་ཡོད་རེད་དེ། རྣམ་དཔྱོད་དང་འཇོན་ཐང་མེད་པའི་མི་གཅིག་ཡར་ག་རེ་མ་ག་རེ་བྱས་ཨུ་ཚུགས་རྒྱབ་སྐྱེལ་བ་ཡིན་ན་ཡང་། མི་དེ་གི་བསམ་བློ་དང་པོ་ནས་བཏང་སྟངས་འདྲ་བོ་ཅིག་དང་། ཁོའི་ལས་ཀ་བྱེད་སྟངས་ག་རེ་ཡིན་པ་ཡིན་ན་ཡང་དང་པོ་ཁོ་རང་ནས་མི་བཀྲ་མ་ཤིས་པ་ཅིག་ཡིན་པའི་རྒྱུ་མཚན་དེ་ལ་བརྟེན་བྱས་ཁོ་ལ་བཀྲ་མ་ཤིས་པ་མ་གཏོགས་ཅིག་ལ་བཀྲ་ཤིས་པའི་ལས་ཀ་ཅིག་བྱེད་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཆགས་པ་རེད་བ། འོ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཡིན་དུས་སྤེན་པ་ཚེ་རིང་ཡར་སླེབས་པ་ནས་བྱས་བྱས་ད་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡ། སྤེན་པ་ཚེ་རིང་གིས་གོང་ས་མཆོག་གི་ཡང་སྲིད་འདི་རྒྱ་མི་གུང་ཁྲན་གྱི་ལག་པ་ལ་ཡ་སྐད་ཆ་བཤད་དགོས་ཀྱི་རེད་ཟེར་བྱས་ནས་རྒྱ་མི་གི་མངོན་འདོད་ཅིག་བསྒྲུབས་ཡོད་རེད། དེ་ཚོ་དེ་ཧ་ལས་པའི་གི་སྐད་ཆ་ཚབས་ཆེན་པོ་ཞེ་དྲག་རེད་བ། རྒྱ་མི་གུང་ཁྲན་ཏང་ཟེར་འདི་ཨ་ནི་ཆོས་ཁས་མ་ལེན་མཁན། ཆོས་དུག་བརྩི་མཁན་ཅིག་རེད་བ། ད་ཆོས་དུག་ལ་བརྩི་བསྡད་མཁན་གྱི་ཅིག་གིས་ཡ་ཆོས་ཀྱི་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འདྲེ་ལག་བརྐྱངས་བཅུག་ཡ། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་ནག་རིལ་གྱིས་ཨ་ནི་རྒྱལ་བའི་ཡང་སྲིད་འདིའི་སྐོར་དེ་རྒྱ་མི་གུང་ཁྲན་གྱི་སྐད་ཆ་བཤད་བཤད། ཨ་ནི་འདི་འདྲས་ཀྱི་ཨ་ནི་རྒྱ་མི་གུང་ཁྲན་ལ་ཡ་ཨ་ནི་འདི་འདྲས་ཀྱི་བཤད་བསྡད་དེ། བསྟན་དགྲ་རྒྱ་དམར་གྱི་ཨ་ནི་མགྲིན་ཚབ་རང་བྱས་ནས་སླེབས་བསྡད་པ་ད། འོ་འདི་འདྲས་ཆགས་བསྡད་ཡོད་རེད། བསྟན་དགྲ་རྒྱ་དམར་གྱི་མགྲིན་ཚབ་ཅིག་ཡིན་པ་ཡིན་ན་སྐད་ཆ་ད་ག་རང་བཤད་ཀྱི་རེད་བ་ད། དེ་ཡིན་དུས་སྤེན་པ་ཚེ་རིང་གིས་ད་ལས་ཀ་བྱེད་སྟངས་འདི་འདྲས་རེད། ད་མདོ་འདི་ཚེ་སྔོན་ད་སྤེན་པ་ཚེ་རིང་གིས་བོད་དེ་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་བྱས་ནས་འདི་འདྲས་ཀྱི་ཨ་ནི་རྒྱ་གྲགས་བོད་གྲགས་བྱས་བྱས། ད་སྤྱིར་བཏང་སྤེན་པ་ཚེ་རིང་ཟེར་ཡ་གི་མི་འདི་བཀྲ་མ་ཤིས་པའི་མི་འདི་ཡར་སླེབས་པ་ནས་བྱས་བྱས་ད་བཙན་བྱོལ་གཞུང་གི་ད་སྒྲིག་འཛུགས་མ་ལག་དང་བཅས་པའི་ནང་ལོགས་ལ་ད་ཧ་འདར་ཉ་མ་བསྡད་དང་ཆུ་མ་བསྡད། འོ་འདི་འདྲས་ཀྱི་ཨ་ནི་ད་བཟོས་བཞག་ཡོད་པ་དེ། ད་དེ་རིང་ཁ་སང་ང་རང་ཚོ་མིག་མཐོང་ལག་པས་ཟིན་ཡ་ཡོད་པ་འདི་འདྲས་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་སྤེན་པ་ཚེ་རིང་ཟེར་བའི་མི་ངན་ཐ་ཤལ་བ། སྦེལ་ཀོབ་པའི་ཀེམ་གསུམ་པ་ནས་སྐྱེས་པའི་མི་ངན་ཐ་ཤལ་བ་སྤེན་པ་ཚེ་རིང་ཟེར་མཁན་གྱི་མི་ངན་དེ། ད་བཙན་བྱོལ་སྤྱི་ཚོགས་ནང་གི་གད་སྙིགས་ཅིག་རེད། གད་སྙིགས། ད་གད་སྙིགས་དེ་ཡར་སྐྱེལ་ཡོང་པ་རེད་བ། ད་གད་སྙིགས་དེ་ཡར་སྐྱེལ་ཡོང་དུས། ད་གད་སྙིགས་དེ་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། སྤེན་པ་ཚེ་རིང་གིས་གདན་ས་ཁག་གི་སྐྱབས་ཡུལ་དགེ་འདུན་པ་རྣམས་ལ་ཡོངས་རྫོགས་ལ་ཡ་ཁ་བཏང་བསྡད་ཀྱི་ཡོད་རེད། དགོན་པ་དང་གྲྭ་ཚང་དང་བླ་སྤྱི་དང་དེ་འདྲས་ཀྱི་ནང་ལོགས་ལ་ཡ་དཀྲུག་ཤིང་རྒྱག་གི་ཡོད་རེད། སྤེན་པ་ཚེ་རིང་གིས། དགོན་པ་དགོན་པའི་བར་གྱི་སྨན་ཁང་བར་ལ་ཡ་དཀྲུག་ཤིང་རྒྱག་གི་ཡོད་རེད། སྤེན་པ་ཚེ་རིང་ཟེར་མཁན་གྱི་མི་ངན་ཐ་ཤལ་བ་དེ། ད་ག་ནང་བཞིན་གྱི་རྒན་གསོ་ཁང་དང་དེ་འདྲའི་ནང་ལོགས་ལ་ཕྱིན་བྱས་རྒན་གོག་དེ་ཚོ་ལ་ཡ་ཨ་ནི་སྐད་ཆ་ཡག་པོ་བཤད་རྒྱུའི་ཚབ་ལ་ཡ་རྒན་གོག་གི་སེམས་ལ་དོ་ཕོག་བཏང་བྱས་ཁྱོད་རང་འཚུབ་བསྡད་ཡོད་ཟེར་གྱི་འདུག་བ་ཟེར་འདི་འདྲའི་བྱས་རྒན་གོག་ཤི་ཁ་ལ་ཁ་དེ་འདྲའི་ལ་ཡ་འདི་འདྲའི་བཤད་བྱས་སྤེན་པ་ཚེ་རིང་གིས་མི་སེམས་དཀྲུག་གི་ཡོད་རེད། སྤེན་པ་ཚེ་རིང་ནག་རིལ་ཟེར་གྱི་མི་ངན་འདི་ཨ་ནི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཆོལ་ཁའི་གི་ནད་ཡམས་དེ་བཏང་བྱས་ནས་ད་བཙན་བྱོལ་གཞུང་གི་ནང་ལོགས་ཀྱི་ཆོལ་ཁ་མཐུན་སྒྲིལ་ཏོག་ཙམ་ཡོད་པ་དེ་མེད་པ་བཟོ་མཁན། བྱེད་གཏེ། ཕུང་འདྲེ། འོ་འདི་འདྲས་ཀྱི་ཨ་ནི་གསོན་འདྲེ་ཅིག་ཆགས་བསྡད་ཡོད་རེད། སྤེན་པ་ཚེ་རིང་ཟེར་དེ་གསོན་འདྲེ་རེད། ད་ཧ་གོ་ན་གསོན་འདྲེ་རེད་དེ། གཞན་འདྲེ་ཟེར་ནི་ཨ་ནི་མགོ་ལ་རྭ་ཅོ་སྐྱེས་བསྡད་མཁན་ཅིག་དང་། ཁ་དང་མིག་ནས་དུ་བ་ཐོན་ཡོད་མཁན་མཐོང་བསྡད་ཡ་གང་ཡང་ཡོད་མ་རེད། རིག་འགྲོ་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་སྤེན་པ་ཚེ་རིང་ཟེར་མཁན་གྱི་མི་ངན་ཐ་ཤལ་བ་དེ་གསོན་འདྲེ་ཅིག་རེད། སྤེན་པ་ཚེ་རིང་ཟེར་མཁན་གྱི་ཐ་ཤལ་བའི་མི་ངན་འདི་འདྲ་བོ་ཅིག་ད་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་བཙན་བྱོལ་གཞུང་གི་རྐུབ་བཀྱག་མཐོ་ཤོས་འདི་སྒང་ལ་ཡ་ཕྱིན་བྱས་ཡེ་བས་ཤིག་བསྡད་བསྡད་པ་ན། ད་རྒྱལ་པོ་གླང་དར་ཟེར་བྱུང་བ་རེད་བ། གླང་དར་ཟེར་བྱས་འོ་འདི་ནང་བཞིན་བྱས་ཀྱི་ད་བོད་མི་རིགས་ཀྱི་རྩ་དོན་ཆུ་ལ་བསྐྱུར་མཁན། བོད་མི་མཐུན་སྒྲིལ་གྱི་ཨ་ནི་ཅིག་ཡོད་པ་དེ་མེད་པ་གཏོར་བཤིག་བཏང་མཁན། སྤེན་པ་ཚེ་རིང་ཟེར་མཁན་གྱི་མི་ངན་ཐ་ཤལ་བ་འདི་ ཡོད་པ་མེད་པ་བཏང་མཁན་དང་དར་ཆུ་ཁུ་བཏང་མཁན་འདི་འདྲས་ཆགས་བསྡད་ཡོད་རེད།